རྒྱ་གར་ས་ཐོག་འདི་ལྟ་བུ་མཚོན་ན་སྔོན་གྱི་དུས་སུ་ཨ་ནི་ཀྱི་མཁས་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་དབང་ཕྱུག་ཨ་ནི་རྗེ་བཙུན་དོན་གྲུབ་སྟོབས་རྒྱལ་ར། ཨ་ནི་བཙུན་པ་གི་ཁྲི་ཟུར་རིན་པོ་ཆེ་ཟེར་གཙང་པ་དེ་འདྲ་སྤྲང་ཕེབས་མྱོང་གི་རེད་ཟེར་གི་འདུག་ར། ལྷུན་གྲུབ་ཐང་གི་ཟེར་ལན་དུ་དེ་འདྲ། ཨ་ནི་དགེ་ལེགས་ལྡན་རེད། ཨ་ནི་མཁས་ཟུར་བློ་བཟང་ལ་སོགས་པའི་གི་ད་ང་ཚོ་གྲྭ་ཚང་འདི་གི་ནང་ལ་དངོས་གནས་དྲང་གནས་ཟེར་ཏེ་རྒྱ་གར་པཎྜི་ཏ་གཉིས་སུ་མ་མཆིས་པའི་གི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ང་ཚོ་གྲྭ་ཚང་འདིའི་ནང་ལ་བཞེངས་མྱོང་ར། དེ་ཡིན་ཙང་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་བློ་གསར་མགྲིན་པའི་ཐོད་ཕྲེང་གི་བར་སྐབས་ནང་ལོགས་ལ། ཡང་དག་ལྟ་བ་འོད་སྟོང་ལྡན་པ་ནི། གནས་ལུགས་གདམས་པས་མཁས་རྣམས་ཕལ་ཆེར་ཤེས། ལོག་པར་ལམ་སྟོན་རྨོངས་པ་ཀུན་གྱི་སྐུ། ཀྱེ་མ་ཐུབ་བསྟན་ཇི་ལྟར་གནས་པ་ནི། ད་བསམ་བློ་ཞིག་གཏོང་རེས་ཀ་ཁ་དངོས་གནས་དྲང་གནས་དེ་འདྲ་བ་ཞིག་རེད་འདུག་མི་འདུག་བས། གོང་དུ་དམིགས་བསལ་གསུངས་པ་ཡིན་པའི་རྒྱ་གར་པཎྜི་ཏ་ནང་བཞིན་གྱི་བསམ་གྱིས་མི་ཁྱབ་པ་དེ་ཅིག་གཅིག་བཤད་གཉིས་བཤད་བཟོ་ནས་ཕེབས་ནས། ད་ད་ནས་ལས་ཀ་སུ་མི་རྩ་ཞིག་མ་ཟད་ཁ་ཁེངས་ཐོང་ཞིག་ཡོད་མ་རེད། ད་ཉེ་བའི་ཆར་ལ་ད་ང་ཚོ་ཚང་མས་གི་སེམས་གསོ་དྲང་མོ་ཡོད་དེ་ན་དངོས་གནས་དྲང་གནས་ཟེར་ཏེ་ངེས་བདེན་གྱི་མཁས་པའི་དབང་པོ། གྲྭ་ཚང་སེ་ར་ཞིག་གི་ཀ་བ་ལྟ་བུ། ཡང་ཅིག་དགེ་བའི་བཤེས་གཉེན་ཆེན་པོ་དགེ་འཆི་མེད་ཚེ་རིང་གློ་བུར་ཐོལ་རྒྱག་ལ་དགོངས་པ་འདས་ཚུལ་སུ་ཕྱིན་འགྲོ་རེད། རང་ཡིན་ན་ཡང་ཧ་ད་ཅིག་དངོས་གནས་དྲང་གནས་ཟེར་ཏེ་མི་མང་འདྲ་བོ་ན་ཆོག་ཨ་ནི་དེ་འདྲའི་ཅིག་ནས་གློ་བུར་ཐོལ་རྒྱག་དེ་འདྲའི་ཅིག་ཕེབས་འགྲོ་གི་འདུག་ཁོང་གིས་གི་ཟླ་བ་གཅིག་ཙམ་གི་ནང་ལོགས་ལ་བཀའ་མོལ་ཅིག་གནང་བཞག་འདུག་ད། བཀའ་མོལ་གནང་ས་མི་དེ་གི་ཁ་རང་རང་གི་ང་ལ་དགེ་འཆི་མེད་ཚེ་རིང་གི་བཀའ་མོལ་ཁ་རང་རང་ང་ལ་ཚིག་ཅིག་བཏང་སོང་། ངས་བཀའ་མོལ་དེ་ཐེངས་གཅིག་གསན་ཡིན། བཀའ་མོལ་དེ་ནང་ག་རེ་གསུངས་བཞག་འདུག་ཟེར་ན། ངའི་འཛིན་གྲྭ་10་པ་ཞིག་རེད། ཁོང་ད་ལྟ་སུད་སི་ཡོད་རེད། ཁོ་ཕྱི་ཟླ་10་པའི་ནང་ལ་སེ་ར་ལྟེ་བ་ཆེན་པོའི་ཆོས་སྒར་ལ་ཚེས་9་ལ་ཡིན། སྐབས་དེ་དུས་ཁོ་ལ་ཞག་པོ་དུས་ཚོད་བསྟུན་པ་ཁ་ཤས་ཡོད། དགེ་ཆུང་གིས་ལམ་གཙོ་རྣམ་གསུམ་གྱི་ཁྲིད་ཅིག་གནང་རོགས་གྱིས་གསུངས་ཤག་དེ་དུས་དགེ་གིས་ཁོ་ལ་ཕར་ལན་དེ་ག་རེ་རྒྱག་བཞིན་ཟེར་ན། ཁྱེད་རང་ཕྱི་ཟླ་10་པ་ལ་སེ་ར་ལྟེ་བ་ཆེན་པོའི་ཆོས་སྒར་ཕེབས་པའི་སྐབས་ལ། ཁོ་ལ་གཟུགས་པོ་ལ་དཀའ་ངལ་མེད་པ་ཁོ་བསྡད་ཡོད་ན། ཨ་ནི་ངས་ཁྱེད་རང་གི་རེ་བ་དེ་སྐོང་ཆོག་གི་རེད། ཟེར་ཁོང་གིས་དེ་འདྲའི་ཞིག་ལན་གནང་ཤག་མཇུག་དེ་ལ་བཀའ་མོལ་ག་རེ་ཞིག་གནང་བཞག་ཟེར་ན། དེང་སང་སེ་ར་ལ་དཀའ་ལས་ཁག་ཤོས་དེ། གྲྭ་རྒྱུན་དེ་དཔེ་མི་སྲིད་ཀྱི་དཀའ་ལས་འདུག་ང་ཚོ་གྲྭ་རྒྱུན་དེ་དཔེ་དཀའ་ལས་འདུག་གང་ཡོད་པ་དེ། ད་ལྟ་གང་ཡོད་པ་དེ་བསླབ་པ་སློབ་གཉེར་གྱི་ཐད་ལ་དཔེ་མི་སྲིད་ཀྱི་ཉམས་རྒུད་ཤུགས་ཆེན་པོ་ཤོར་འགྲོ་གི་འདུག་ད་ལོ་དེ་ཚོ་སྤྲད་གི་མི་འདུག་མང་པོ་ཞིག་གཡེང་འགྲོ་གི་འདུག་དཔེ་མི་སྲིད་སྣ་ཡོང་པོ་པོ་གཡེང་ནས་གང་ཡོད་པ་དེ་དེ་འདྲའི་དེ་ལ་ཆགས་གི་འདུག་ང་ཚོ་སེ་ར་ལ་དཀའ་ངལ་ཆེ་ཤོས་དེ་དེ་རེད་ཤག་ཟེར་ཁོང་གིས་དེ་གསུངས་ཤག